ཨོ། ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡང་ཨ་ནི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་རེས་འདོན་ཐེངས་43་པ་འདིའི་ནང་ལོགས་ལ་ཡང་ཨ་ནི་ག་རེ་ཞུ་ཡས་ཡོད་ལབ་ན། ཨ་ནི་ད་རེས་ཉེ་ཆར་རང་ལ་ཡང་ཨ་ནི་ད་ལྟ་རྒྱ་ནག་གི་ཆབ་སྲིད་ཅུས་ཀྱི་ཨུ་ཡོན་དང་། རྒྱ་ནག་ཨ་ནི་དྲུང་ཆེ་ལྷན་ཁང་གི་དྲུང་ཆེ། ད་རྒྱ་མིས་ཧྲུའུ་ཅི་ཁྲུའུ་ཧྲུའུ་ཅི་ལབ་ཀྱི་ཡོད་རེད། ད་ག་ནང་བཞིན་རྒྱ་ནག་དེ་སྔའི་ཨ་ནི་རྩ་འཛུགས་ཀྱི་བློན་ཆེན། རྩ་འཛུགས་པུའུ་གི་པུའུ་ཀྲང་དང་། ད་ཆ་ད་ལྟ་ཨ་ནི་འཐབ་ཕྱོགས་གཅིག་སྒྲིལ་གྱི་ད་ཁོ་བློན་ཆེན་གོ་གནས་ཡོད་པའི་ལི་ལན་ཆེ་ཟེར་མཁན་ཅིག་ད་ཁོ་ཡིན་ཡང་ཨ་ནི་ཁོ་ལ་གནས་ཚུལ་ལྷག་པའི་འདི་འདྲ་ཞིག་འདུག་འོ་དེའི་གནས་ཚུལ་དེ་ངས་ད་ནི་མར་ཞུ་ཡ་ཡིན། ཕྱི་སྡོད་རྒྱ་མིའི་དྲ་ཚིགས་དང་མང་པོའི་ནང་ལོགས་ལ་ཡ་ད་ཉེ་ཆར་རང་གནས་ཚུལ་ཅིག་སྤེལ་ཐུབ་པའི་ནང་ལོགས་ལ་ཡ་ཨ་ནི་ཝུ་ཅིང་ཝུ་ཁྲུན་ཧྭ་ཡིས་ནི་ཞིབ་བཤེར་ཚོགས་ཆུང་གི་ཡང་བསྐྱར་ལག་པ་འགུལ་བྱས་ཨ་ནི་རྒྱ་ནག་ཆབ་སྲིད་ཅུས་ཀྱི་ཨུ་ཡོན་དང་ཨ་ནི་ཆབ་སྲིད་ཅུས་ཀྱི་ཨ་ནི་དྲུང་ཆེ་ལྷན་ཁང་གི་དྲུང་ཆེ། རྒྱ་ནག་འཐབ་ཕྱོགས་གཅིག་སྒྲིལ་གྱི་བློན་ཆེན་ཨ་ནི་གི་གོ་གནས་ཡོད་པའི་ད་ལྟ་ལི་ཀན་ཅེ་ཟེར་མཁན་ཅིག་ད་རེས་ཁོ་གནས་ཚུལ་ཚབས་ཆེ་ལྷག་པའི་ཨ་ནི་གནས་ཚུལ་དེ་འདྲས་བྱུང་ཤག་འདིས་ག་རེ་མཐོང་གི་ཡོད་རེད་ཟེར་ན། ཨ་ནི་ཞི་ཅིན་ཕིང་གི་ད་སྐྱེ་དམན་ཨ་ནི་ག་ཚོད་རེད། ཞི་གི་ལྕམ་སྐུ་ཞབས་ཀྱི་ཤོག་ཁག་དེ་ལ་ཡང་ཉེན་ཁའི་ནང་སུ་ལྷུང་ཡོད་པ་རེད་ཟེར་ནས་ད་དེ་འདྲས་ཅིག་བཤད་ཀྱི་འདུག་སྤྱི་ལོ་2026་ཟླ་བ་4་པའི་ནང་ལོགས་ལ་ཡ་ཨ་ནི་པེ་ཅིང་གི་ཆབ་སྲིད་མཁའ་དབྱིངས་སུ་སྔར་བྱུང་མ་མྱོང་བའི་ཛ་དྲག་གི་ཁོར་ཡུག་ཅིག་ཁྱབ་ཡོད་པ་རེད། དེ་སྔའི་རྒྱ་ནག་རྒྱལ་ཡོངས་ཆབ་སྲིད་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་ཡིན་པ་ཨ་ནི་ཝུ་ཁྲུན་ཧྭ་ཡིས་གསང་བའི་ཐོག་ནས་ཨ་ནི་ཏང་ཀྲུང་དབྱང་གི་གྲོས་བསྡུར་དང་མཐུན་སྦྱོར་ཚོགས་ཆུང་དུ་གནས་སྤོས་བྱས་ཏེ། དངོས་སུ་གསར་དུ་བཙུགས་པའི་ཁྲིམས་སྒྲིག་འགལ་འཛོལ་ཤོར་བའི་ཆབ་སྲིད་ཀྱི་འགན་འཁྲི་ཞིབ་བཤེར་ཚོགས་ཆུང་འགན་འཛིན་དུ་བསྐོ་གཞག་བྱས་འདུག་བསྐོ་གཞག་དེ་རྒྱུན་ལྡན་གྱི་བྱ་བ་ཞིག་མིན་པར། སེམས་ཀྱི་ཟུག་རྦད་དེ་གཤག་བཅོས་བྱེད་པའི་གྲི་རྣོན་པོ་ཞིག་རེད་ཟེར་ལབ་ཀྱི་འདུག་དེའི་ལས་འགན་གཙོ་བོ་གཅིག་རང་ཡོད་པ་དེ་ག་རེ་ཟེར་ན། ཞི་ཅིན་ཕིང་གི་ཕྱོགས་གཏོགས་ཚོགས་པའི་ཚོགས་མི་ལ་ཡང་གཙོ་བོ་ཆབ་སྲིད་དང་ཁྲིམས་ལུགས་ཀྱི་འགན་འཁྲི་ལ་ལམ་ལུགས་ལྡན་པའི་སྒོ་ནས་ཞིབ་བཤེར་བྱས་དེ་རེད། ཝུ་ཁྲུན་ཧྭ་ཡིས་ལས་འགན་འདི་འགན་བླངས་པའི་རྗེས་ཀྱི་ཨ་ནི་འགུལ་སྐྱོད་དང་པོ་དེ་ལ་ཡ་ད་ཆབ་སྲིད་ཅུས་ཀྱི་ཨུ་ཡོན་མ་ཞུན་རུའེ་གོ་གནས་མེད་པ་བཟོས་ཏེ་ཁྲིམས་ལ་སྦྱར་ཡོད་པ་རེད། ད་འདི་ཁ་སང་ཁོ་རང་གཞུང་འབྲེལ་ཐོག་ནས་གསལ་བསྒྲགས་བྱས་པ་དེ་རེད། ཉེ་ཆར་རྒྱ་ནག་དམར་གཞུང་དབང་ཆའི་ལྟེ་གནས་ཀྲུང་ནན་ཧའེ་ནས་གནས་ཚུལ་གལ་ཆེན་པོ་གཞན་ཞིག་བསྐྱར་དུ་ཐོན་ཡོད་པ་དེ་ནི། ད་ལྟའི་ཨ་ནི་ཀྲུང་གུང་ཀྲུང་དབྱང་ཆབ་སྲིད་ཅུས་ཀྱི་ཨུ་ཡོན་དང་ཨ་ནི་དྲུང་ཆེ་ལྷན་ཁང་གི་དྲུང་ཆེ། འཐབ་ཕྱོགས་གཅིག་གྱུར་པུའུ་ཡི་པུའུ་ཀྲང་དང་ལི་ཀན་ཇེ་ཟེར་མཁན་འདི་ཨ་ནི་ཝུ་ཁྲུན་ཧྭ་ཡིས་སྣེ་ཁྲིད་པའི་སྒྲིག་ཁྲིམས་ཞིབ་བཤེར་ཚོགས་ཆུང་གིས་གསང་བའི་ཐོག་ནས་ཞིབ་བཤེར་ཚུགས་པའི་གནས་ཚུལ་དེ་འདྲ་ཞིག་ཐོན་ཤག་གལ་ཏེ་སྐད་ཆ་འདི་བདེན་པ་ཡིན་ན། འདི་ནི་མ་ཞུན་རུའེ་རྗེས་སུ་ཟླ་བ་གཅིག་གི་ནང་ལོགས་ལ་ཡང་ཞི་ཅིན་ཕིང་གི་སྐྱེ་དམན་བང་ལི་ཡོན་དང་འབྲེལ་བ་དམ་ཟབ་ཡོད་པའི་མི་སྣ་གཙོ་བོ་གཉིས་དེ་ཆགས་ཡོད་པ་རེད། ཝུ་ཁྲུན་ཧྭ་ཡིས་འགོ་ཁྲིད་པའི་ཞིབ་བཤེར་ཚོགས་ཆུང་ལ་མཚོན་ན། འདི་ནི་གནད་ལ་འཁེལ་བའི་རྡུང་རྡེག་བཏང་བ་ཞིག་རེད། བང་ལི་ཡོན་གྱི་ཕྱོགས་གཏོགས་ལ་མཚོན་ན། འདི་ནི་ཞི་ཅིན་ཕིང་གི་ལྕམ་སྐུ་ཞབས་རུ་ཁག་ལ་ཚབས་ཆེན་གྱི་རྡུང་རྡེག་ཅིག་ཕོག་ཡོད་པར་ཐེ་ཚོམ་མེད། སྤྱི་ཟླ་4་པའི་ཚེས་3་ཉིན་ཆབ་སྲིད་ཅུས་ཀྱི་ཨུ་ཡོན་མ་ཞུན་རུའེ་ལས་གནས་ནས་གནས་དབྱུང་བཏང་བ་དེ་ནི་བང་ལི་ཡོན་གྱིས་ཧྲན་ཏུང་ཚོགས་པ་དང་ལྕམ་སྐུ་ཞབས་ཁོངས་གཏོགས་གཙང་མ་བཟོ་བའི་གོམ་པ་གལ་ཆེན་ཡིན་པར་ཕྱི་རོལ་དུ་ཁྱབ་ཆེར་ངོས་འཛིན་བྱེད་ཀྱི་འདུག་དེ་ནས་ཉིན་10་ལས་མ་ཕྱིན་པར་ལི་ཀན་ཇེ་ཡི་མིང་གློ་བུར་ཐོན་པ་རེད། གནས་ཚུལ་བྱུང་ཁུངས་མང་པོས་ད་བདེན་དཔང་བྱས་པར་བལྟས་པ་ཡིན་ན། རྒྱ་ནག་དམར་ཤོག་ཚོགས་པའི་རྩ་འཛུགས་སྡེ་ཚན་གྱི་བློན་ཆེན་ཟུར་པ་མི་སྣ་གཡོ་སྒྱུ་ཅན་འདི་གསང་བའི་ཐོག་ནས་འཛིན་བཟུང་བྱས་ཡོད། དེའི་གོ་དོན་ནི་ཞི་ཅིན་ཕིང་གི་ནང་ཁུལ་བང་ལི་ཡོན་དང་འབྲེལ་བ་དམ་ཟབ་ཡོད་པའི་ཆབ་སྲིད་ཅུས་ཀྱི་ཚོགས་མི་གལ་ཆེ་གཉིས་ཟླ་བ་གཅིག་གི་ནང་ལོགས་ལ་རིམ་བཞིན་དབང་ཆ་ཤོར་ཡོད་པ་རེད། འདི་ནི་ལྐོག་ཟ་རུལ་སུངས་ཟེར་བའི་གནས་ཚུལ་སྟབས་བདེ་ཞིག་མིན་པར། དབང་ཆའི་ལྟེ་གནས་ནང་དུ་ཚབས་ཆེན་ཁྲག་འདོན་པའི་རྨ་ཁ་ཆེན་པོ་ཞིག་རེད། བང་ལི་ཡོན་ལ་མཚོན་ན། ལྕམ་སྐུ་དང་པོ་ཡིན་པའི་ཆ་ནས། ཁོ་མོའི་རྒྱབ་ལྗོངས་སུ་ཡོད་པའི་ཆབ་སྲིད་ཀྱི་ཤུགས་རྐྱེན་སྔར་བྱུང་མྱོང་མེད་པའི་ཉམས་རྒུད་དུ་ཕྱིན་པ་མཚོན་པ་རེད། ལི་ཀན་ཆེ་དང་མ་ཞིན་རུས་གཉིས་ནི། ལག་རྩལ་མཁས་པའི་ངོ་ཚབ་ཡིན་པ་མ་ཟད། དམག་དོན་བཟོ་ལས་ཁང་དང་འབྲེལ་བ་དམ་ཟབ་ཡོད། ཁོ་ཉིད་གོ་གནས་ལས་མར་ཕབ་པ་འདིས་ཞི་ཅིན་ཕིང་གིས་སྲིད་སྐྱོང་བྱེད་པའི་ནང་ཁེ་ཕན་དང་དབང་འཛིན་བྱེད་པའི་བརྒྱུད་རིམ་གལ་ཆེ་གཉིས་ཀྱི་ལམ་ཁ་ཐད་ཀར་བཅད་པ་མ་ཟད། དེ་ཡང་ཕང་ལི་ཡོན་གྱིས་ཨ་ནི་ཁོ་མོའི་ཡིད་ཆེས་བྱེད་སའི་སོ་སོའི་མི་རྒྱུད་ནས་མི་སྣ་དང་ཐོན་ཁུངས་སྟངས་འཛིན་བྱེད་པའི་ལམ་ཁ་དེ་བཅད་ཟིན་པ་མཚོན་པ་རེད། ལི་ཀན་ཆིང་ལ་མཚོན་ན་དོན་རྐྱེན་དེ་སྔོན་ནས་བརྡ་དོན་ཞིག་བྱས་མེད་པ་མ་རེད། ཡོངས་གྲགས་སུ་གནས་ཚུལ་ལྟར་ན། ཁོ་པ་ཟླ་བ་3་པའི་ཚེས་32་ཉིན་བྱེད་སྒོ་དེར་ཞུགས་ནས་ཉིན་12་ལྷག་ཙམ་རིང་ལ་ཡང་མི་མང་ལ་གདོང་བསྟན་ཡོད་མ་རེད། གུང་ཁྲན་ཏང་གི་མཐོ་རིམ་འགོ་ཁྲིད་ཀྱི་མངོན་གསལ་དོད་པའི་ཆབ་སྲིད་ཀྱི་སྐྱེ་ཁམས་མ་ལག་ནང་ལ་ཡལ་འགྲོ་ཡ་འདི། བརྡ་དོན་གསལ་ཐག་ཅིག་བསྟན་གྱི་ཡོད་རེད། འདི་ལས་ཀྱང་ཡིད་འཕྲོག་པ་ཞིག་ནི་གུང་ཁྲན་ཏང་གི་གསར་འགྱུར་བརྒྱུད་ལམ་ཐོག་སྤེལ་བའི་གནས་ཚུལ་འགྱུར་ལྡོག་མི་འདྲ་བ་འདི་བྱུང་ཡོད་པ་འདི། དཔེར་ན་2025་ཟླ་བ་8་པའི་ནང་བོད་རང་སྐྱོང་ལྗོངས་བཙུགས་པའི་དྲན་རྟེན་གྱི་ལས་འགུལ་ནང་ལོགས་ལ་མི་མང་ཉིན་རེའི་ཚགས་པར་ཐོག་ལི་ཀན་ཆིང་བོད་ཀྱི་ས་གནས་སུ་འཚམས་འདྲི་བྱས་པའི་སྐོར་གྱི་མདུན་ཤོག་ཐོག་ཞིབ་ཕྲའི་གནས་ཚུལ་སྤེལ་ཡོད། དེ་དུས་ཁོ་མངའ་རིས་ཁུལ་ཕྱིན་བཞག་ཡིན་ཡང་ཁོ་པ་པེ་ཅིན་དུ་ཕྱིར་ལོག་རྗེས་ཉིན་རྗེས་མར་སྤེལ་བའི་གཞུང་འབྲེལ་གསར་འགོད་ནང་ཁོ་དང་འབྲེལ་ཡོད་སྡེ་ཚན་གཅིག་པུ་དེ་ཡོངས་བསུབས་ཡོད་པ་རེད། དྲིལ་བསྒྲགས་ཁྲིམས་སྒྲིག་ཤིན་ཏུ་དམ་པོ་ཡོད་པའི་གུང་ཁྲན་ཏང་གི་ལམ་ལུགས་ནང་ལ་ཡང་འདེམས་སྒྲུག་གི་གར་སོང་ཆ་མེད་དུ་གྱུར་བ་འདི་རྒྱུན་དུ་འབྲེལ་ཡོད་མི་སྣ་འདི་གནས་ཚུལ་ལ་མ་བརླག་གོང་ལ་ཡང་མཐའ་མའི་ཉེན་བརྡ་བཏང་བ་ཅིག་བརྩི་གི་ཡོད་རེད། ཝུ་ཁྲུན་ཧྭ་ཡིས་སྣེ་ཁྲིད་པའི་ཞིབ་འཇུག་ཚོགས་ཆུང་གི་འགྲོ་ལུགས་ལྟར་ལི་ཀན་ཆིང་ལ་དམིགས་འབེན་བཟུང་ཡོད་པ་དེ་ནི་འཐབ་ཇུས་ཀྱི་བསམ་ཚུལ་ཧ་ཅང་ཤུགས་ཆེན་པོ་ཡོད་པར་ངོས་འཛིན་བྱས་ཡོད། གསན་གཟིགས་གནང་བར་བཀའ་དྲིན་ཆེ། དགའ་རྟགས་དང་བརྒྱུད་སྐུར་མཆན་འགོད་གནང་རྒྱུ་མ་བརྗེད་གནང་རོགས་གནང་། ཐུགས་རྗེ་གནང་།